དགུ་པའི་ཚེས་5་ཅ་ཟོ་རྫོང་དུ་ས་འགུལ་ཤོར་རྗེས། སི་ཁྲོན་ཞིང་ཆེན་གྱི་བར་སྣང་དང་ནམ་མཁའ། ས་ངོས་སོགས་ཀྱི་ལག་རྩལ་འདྲ་མིན་ལ་བརྟེན་ནས། གནས་ཁུལ་གྱི་ས་གཤིས་གནས་ཚུལ་ཞིབ་དཔྱད་ཞིབ་ཕྲ་དང་། མངོན་མེད་ཉེན་ཁ་གཙོ་བོ་དག་སེལ་བྱས་ནས། གནས་ཁུལ་མི་སེར་གྱི་ཚེ་སྲོག་དང་རྒྱུ་ནོར་བདེ་འཇགས་སྲུང་སྐྱོབ་གང་ཐུབ་བྱེད་བཞིན་ཡོད། ཉིན་ཁ་ཤས་རིང་ལ་ཡ་ང་ཧྲི་མེན་རྫོང་ཚ་ཁོ་ཤང་ནས་སི་ཁྲོན་ཞིང་ཆེན་ས་གཤིས་རྟོག་ཞིབ་ཞིབ་འཇུག་ཁང་ཆུ་དཔྱད་ལྟེ་གནས་ཀྱི་ལས་སྒྲུབ་པས་མི་མེད་འཕུར་ཆས་ཐོག་གནོད་རྫས་རེས་ཟླ་བྱས་ཏེ། སྤྱི་ལེ་གྲུ་བཞི་མ་80་ཙམ་གྱི་ས་ཁོངས་གཙོ་བོ་ལ་ཞིབ་དཔྱད་བྱེད་སྒང་རེད། གནོད་རྫས་རེས་ཟླ་ཡིས་རྡོ་མོ་ལོག་བཏང་ནས་ལ་ལུང་བར་གྱི་རྩི་ཤིང་སྟུག་པོ་འོག་གི་རི་ངོས་ཀྱི་གནས་ཚུལ་དེ་ཞིབ་དཔྱད་ཚད་ལེན་བྱེད་ཐུབ་པ་མ་ཟད། ད་རུང་མགྱོགས་མྱུར་ངང་མཐིལ་ཚད་མཐོན་པོའི་གི་ཐོག་ནས་ས་ངོས་སྤུས་འདྲ་དེ་ལྔ་བརྒྱ་ཆ་གཅིག་གི་ས་པཎ་བཟོ་ཐུབ་པ་རེད། ཉེ་ཆར་ལ་ཚ་ཁོ་ཤང་གི་གནོད་ཐེབས་ས་གནས་ཞེ་བདུན་དང་གནས་སྐབས་བདེ་འགོད་ས་གནས་20་ལ་འཕུར་དཔྱད་ཐེངས་མང་བྱས་ཏེ། ས་འབྲེལ་ཡི་གནོད་ཉེན་བབ་བསྟུན་ས་པཎ་60་ལྷག་བཟོས་ཡོད། མུ་མཐུད་དུ་ད་རུང་ཝང་ཀང་ཕིང་ཤང་དང་ཞིན་མིན་ཤང་ལ་ཞིབ་དཔྱད་བྱེད་དགོས་རེད། རེད་དེ། མཚོ་འཕགས་མཐོ་ས་ལ་ད་རུང་གནོད་ཉེན་ཞིབ་དཔྱད་མི་ཐུབ་ས་ཡང་ཡོད་པས། སི་ཁྲོན་ཞིང་ཆེན་ཞིག་གསོ་འགོག་སྲུང་ཁང་དང་སི་ཁྲོན་ཞིང་ཆེན་རྒྱ་མཚོ་ལྟེ་བའི་གི་ཚོགས་པས་ཆེད་ལས་ཚོགས་ཆུང་བཙུགས་ནས་འཁོར་སྐར་གྱི་རྒྱ་མཚོ་བརྙན་རིས་བེད་སྤྱད་དེ། ལས་གནས་རྒྱག་གང་ཐུབ་བྱས་ནས་ཅ་ཟོ་རྫོང་འབོ་ཤག་གྲོང་རྡལ་སོགས་ཤང་དང་གྲོང་རྡལ་དྲུག་གི་ས་འབྲེལ་གནོད་ཉེན་ལ་ཞིབ་དཔྱད་བྱས་པ་རེད། ལུང་པ་དེ་ཚོའི་སྟོད་ལ་རི་ཉིལ་བའི་ཉེན་ཁ་ཆེ་ཡོད་པ་བཤད་ན། ཟླ་མཇུག་ནང་ཚུད་གནོད་ཁུལ་ཡོངས་སུ་གཞུང་གཤོང་གནོད་ཉེན་དང་མཐོ་ས་ཡི་ས་འབྲེལ་གནོད་ཉེན་ལ་ངོས་འཛིན་དང་གཞི་གྲངས་བསྡོམས་རྩིས་བརྒྱབ་ནས་འབྲེལ་ཡོད་ལས་ཁུངས་ལ་སྤྲོད་ཚར་རྒྱུ་བཟོ་དགོས་ལེ་རེད། འཁོར་སྐར་གྱིས་བར་སྣང་ནས་ལྟ་བཤལ་དང་མི་མེད་འཕུར་ཆས་ཀྱིས་གནམ་ནས་ཞིབ་དཔྱད། འགོག་སྲུང་མི་སྣ་ཡིས་ས་ངོས་ནས་སྐོར་ཞིབ་བྱས་པ། དགུ་པའི་གི་ཚེས་5་ལ་ཅ་ཟོ་རྫོང་དུ་ས་འགུལ་བྱུང་རྗེས་སི་ཁྲོན་ཞིང་ཆེན་རང་བྱུང་ཐོན་ཁུངས་སྡེ་ཁག་གིས་བསྡོམས་པས་མི་741་སོང་ནས་ཉེན་ཁ་ཡོད་ས་4580་ལ་ཞིབ་དཔྱད་བྱས་ཡོད། དེ་ཡི་ནང་གསར་དུ་སྣོན་པའི་གནོད་ཉེན་ས་གནས་686་ཡོད་པ་རེད། དེ་མ་ཚད་ཉེན་ཁ་ཡོད་ས་ལ་ཉེན་སེལ་ལས་ཀ་སྒྲུབ་བཞིན་ཡོད། ཉེན་སེལ་ལས་ཀའི་རིང་ལ་རང་བྱུང་ཐོན་ཁུངས་སྡེ་ཁག་གིས་ཛ་དྲག་ཆེ་བའི་ཉེན་ཁ་ཡོད་ས་50་ལ་དག་སེལ་བྱས་པ་རེད། ད་ལྟ་ས་གནས་14་ལ་ལས་འགོ་བཙུགས་ཚར་ཡོད། དངོས་པོ་ལྟར་ན་ཟླ་བ་12་པའི་གི་ཟླ་མཇུག་ལ་ཕལ་ཆེར་ལས་ཚར་རྒྱུ་རེད། མིག་སྔར་རི་ཉིལ་ས་མང་ཤོས་མི་མེད་ལུང་སྟོང་ས་ཡིན་པས། ད་སྔ་ལ་ཐད་ཀར་མི་སེམས་ལ་གནོད་ཐེབས་མེད་མོད། རེད་དེ་ཆར་ཆུ་དང་གངས་སོགས་ཀྱི་ཤུགས་རྐྱེན་ལས་འདམ་རྡོ་ཆུ་རུད་བྱུང་ཉེན་ཆེན་པོ་ཡོད་རེད། ང་ཚོའི་གནས་ཁུལ་གྱི་འདམ་རྡོ་ཆུ་རུད་ཀྱི་ཉེན་ཁ་ལ་ཤོག་བུ་དག་ཐེར་དང་ལྟ་ཞིབ་ཚད་ལེན། ཉེན་བརྡ་བཅས་ཀྱི་ལས་ཀ་ཇེ་དྲག་གཏོང་དགོས་རེད།